དེ་ཉིད་ཀྱི་ཐོག་ཏུ་ཆོས་འཆད་པའི་ཉན་པའི་ཀུན་སློང་དང་ཀུན་ཏུ་སྤྱོད་པའི་རིམ་པ་རྣམས་ལ་སྣོད་ཀྱི་སྐྱོན་གསུམ་དང་མི་འཛིན་པ་ལྔ་དང་དྲི་མ་དྲུག་ལ་སོགས་པ། དེ་ནང་བཞིན་དུ་སྤང་བྱའི་ཀུན་སྤྱོད་དང་བླང་བྱའི་ཀུན་སྤྱོད་ཡང་དག་པའི་འདུ་ཤེས་བཞི་བསྟེན་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་བསྟེན་པ་དང་། དེ་ནང་བཞིན་དུ་ཆོས་འཆད་ཉན་གྱི་སྤྱོད་ལམ། འདུལ་བ་ལུང་ལ་སོགས་པ་རྣམས་ལས་ཇི་ལྟར་བསྲུང་བ་དང་སྐྱེས་བུའི་རབས་ལས་ཇི་ལྟར་བསྲུང་བ་ལ་སོགས་པའི་ཆོས་འཆད་ཉན་གྱི་སྤྱོད་ལམ་རྣམས་ལེགས་པར་ཡོངས་སུ་ཉན་དགོས་པ་ནི་མདོ་དང་རྒྱུད་དང་བསྟན་བཅོས་མན་ངག་དྲི་མ་མེད་པ་རྣམས་ལས་ལེགས་པར་བསྲུང་བ་བཞིན་དུ་ཐུགས་ལ་གསལ་བཏབ་ནས་དེ་ནས་གསན་པར་བྱེད་དགོས་ཀྱི་ཡོད་རེད། ད་ལྟ་དངོས་སུ་ཉམས་སུ་ལེན་པར་བྱེད་པ་ལ། དེ་ནས་མ་ཎི་དང་ཡིག་བརྒྱ་དང་། དེ་འདྲའི་ཅིག་གི་དམིགས་རིམ་འདྲ་པོ་ཅིག་ཞུ་གི་ཡོད་རེད། བཛྲ་གུ་རུ་རྣམས་ཀྱི། དེ་ནས་ཐོག་མར་དུ་མ་ཎི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་དེ་ཉིད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་བོད་སྐད་དུ་ཡོངས་སུ་བསྒྱུར་བ་ཡིན་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཞེས་པ་སྒྲ་དོན་འགྱུར་གྱི་དབང་དུ་བཏང་ན་དེ་འདྲའི་ཅིག་རེད། སྒྲ་ཚིག་འགྱུར་གྱི་དབང་དུ་ཡོངས་སུ་བཏང་ན་ནོར་བུ་པདྨ་ཅན་ཞེས་པ་དེ་འདྲའི་གསུང་གི་ཡོད་རེད། དེ་ནས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཞེས་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་གནས་ལུགས་སྟོང་པ་ཉིད་དང་། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་སེམས་ཅན་ཐམས་ཅད་ལ་དམིགས་པ་མེད་པའི་ཐུགས་རྗེ་བརྩེ་བ་ཆེན་པོ་ཉེ་བར་འཇུག་པ་དེ་འདྲ་ལ། དེ་ནས་སྙིང་རྗེ་ཆེན་པོ་གསུང་གི་ཡོད་རེད། དེ་ལྟ་བུའི་སྟོང་པ་ཉིད་སྙིང་རྗེ་གི་སྙིང་པོ་ཅན་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཡོངས་སུ་ཡིན་པས་ན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། དེ་ལྟ་བུའི་གཟུངས་སྔགས་ཡི་གེ་དྲུག་མ་དེ་བགྲང་བར་བྱེད་པའི་སྐབས་སུ། རང་གི་མདུན་གྱི་ནམ་མཁར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕྱག་སྟོང་སྤྱན་སྟོང་། དེ་ནང་བཞིན་དུ་དབུ་11་ཞལ་དུ་བྱས་ནས། དེ་ནས་སྐུ་ལ་རིན་པོ་ཆེ་སྣ་ཚོགས་པའི་རྒྱན་དང་ན་བཟའ་ཡོངས་སུ་གསོལ་བ། སྐུ་ལས་འོད་དང་འོད་ཟེར་མུ་མཐའ་མེད་པར་ཡོངས་སུ་འཕྲོས་ནས། དེའི་འོད་ཟེར་གྱིས་འགྲོ་བ་རིགས་དྲུག་གི་གནས་ཚང་མ་ཡང་གང་ནས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་ལྷག་མེད་དུ་ཡོངས་སུ་ཞི་ནས་འོད་ཟེར་དེ་ཉིད་ཕོག་པ་ལ་བརྟེན་ཏེ། དེ་འདྲའི་བསམ། རང་ཉིད་འདུག་པའི་གནས་ཡང་ཞིང་མཆོག་པོ་ཏ་ལ་ཡི་ཞིང་ཁམས་ཡིན་བསམ་པ་དང་། དེ་ནང་བཞིན་དུ་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བའི་སྒྲ་གང་དང་གང་གྲགས་པ་ཚང་མ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་མའི་སྒྲ་ཡིན་ཡོངས་སུ་བསམ་པ་དང་། དེ་ནང་བཞིན་དུ་ཡིད་ལ་གང་དྲན་གྱི་རྟོག་པ་ཚང་མ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་ཉིད་སྙིང་རྗེ་གི་སྙིང་པོ་ཅན་གྱི་རང་རྩལ་འགག་མེད་དུ་ཡོངས་སུ་ཤར་བ་ཡིན་བསམ་ནས། དེ་ལྟར་ན་འཕགས་པའི་སྐུ་གསུང་ཐུགས་གསུམ་པོ་དེ་ཉིད་ལ་དྲན་པ་ཉེ་བར་བཞག་ནས། སེམས་རྩེ་གཅིག་ཏུ་བཞག་ནས་ཨོཾ་མ་ཎི་པདྨེ་ཧཱུྃ་གསུངས་ནས་དེ་འདྲ་བགྲང་དགོས་ཀྱི་ཡོད་རེད། དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདི་ལན་གཅིག་བགྲང་བ་ཙམ་གྱིས་བསྐལ་པ་དཔག་ཏུ་མེད་པའི་སྡིག་སྒྲིབ་ཡོངས་སུ་འདག་པ་དང་བསོད་ནམས་དཔག་ཏུ་མེད་པ་ཡོངས་སུ་སྐྱེས་པ་དང་། བསོད་ནམས་དེ་ཡང་གྲངས་མང་པོ་དཔེའི་སྒོ་ནས་སྙིང་རྗེ་པདྨ་དཀར་པོ་དང་མདོ་སྡེ་ཟ་མ་ཏོག་ལ་སོགས་པ་རྣམས་ལས་ཡོངས་སུ་གསུངས་པ་ནི། དེ་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ཀྱིས་རྩིས་བྱས་པ་ཡིན་ན། འཇིག་རྟེན་གྱི་ཁམས་འདི་ན་རྩྭ་དང་ཤིང་དང་ནགས་ཚལ་དང་། ཇི་སྙེད་ཅིག་ཡོད་པའི་རྡུལ་ཕྲ་རབ་དང་བཅས་པ་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ཀྱིས་གྲངས་བགྲང་བར་ནུས་ཀྱང་། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་མ་འདིའི་ཕན་ཡོན་གྱི་རྣམ་གྲངས་ཀྱི་མཐའ་བགྲང་དགོས་ན་དེ་བས་ཀྱང་གྲངས་མི་ཤོང་ཡོངས་སུ་གསུངས་པ་དང་། རྒྱ་ཆེ་བའི་གི་དཔེ་ལ་ཡོངས་སུ་སྦྱར་ནས་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་མཐའ་དག་ན་ཡོད་དོ་ཅོག་གི་ནམ་མཁའི་ཁམས་མ་ལུས་པ་མཐའ་དག་འདི་སྟོན་པ་དེ་བཞིན་གཤེགས་པའི་རྣམ་མཁྱེན་གྱི་ཡེ་ཤེས་ཀྱིས་གཞལ་བར་ནུས་ཀྱང་། གསུང་མཆོག་ཡི་གེ་དྲུག་མ་འདི་ཉིད་ཡིད་ལ་དམིགས་པ་རྩེ་གཅིག་པ་དང་གསལ་དག་མཐོན་པོའི་སྒོ་ནས་བགྲང་བ་ཡིན་ན་དེའི་ཕན་ཡོན་གྱི་མཐའ་ནི་ནམ་མཁའི་ཁམས་ལ་ཡང་མི་ཤོང་ཞིང་དེའི་མཐའ་ཡས་པ་རྣམ་མཁྱེན་གྱིས་ཀྱང་གཞལ་མི་ནུས་པ་དེ་འདྲ་ཡོངས་སུ་གསུང་གི་ཡོད་རེད། སྟོབས་དང་ལྡན་པའི་དཔེ་ལ་ཡོངས་སུ་བཞག་ནས། དཔེར་ན་རྡོ་རྗེ་ཞེས་པ་ནི། དེ་ནས་ཕར་དངོས་པོ་མ་ལུས་པ་མཐའ་དག་གཅོད་ཅིང་འབིགས་པར་བྱེད་ལ། ཚུར་གང་གི་རྣམ་པས་ཀྱང་འཇོམས་པ་དང་དམིགས་པ་དང་། དེ་ནས་བཅག་པར་ཡོངས་སུ་མི་ནུས་པ་བཞིན་དུ་གསུང་མཆོག་ཡི་གེ་དྲུག་མ་འདི་ཡོངས་སུ་བགྲངས་ན་ཕར་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དེ་ནས་སྒྲིབ་པ་མ་ལུས་པ་མཐའ་དག་འདིས་གཞོམ་པར་ནུས་ལ། ཚུར་ནི་གསུང་མཆོག་ཡི་གེ་དྲུག་མ་དེ་ཉོན་མོངས་པ་གང་གིས་ཡང་འཇོམས་མི་ནུས་པའི་ཚུལ་དེ་འདྲ་ཡོངས་སུ་གསུངས་ཡོད་རེད། དེ་ལ་སོགས་པའི་ཕན་ཡོན་གྱི་རྣམ་པ་མཐའ་ཡས་པ། སྙིང་རྗེ་པདྨ་མདོ་སྡེ་པདྨ་དཀར་པོ། སྙིང་རྗེ་ཟ་མ་ཏོག་སྤྱན་རས་གཟིགས་ཞལ་11་པའི་རྒྱུད། རྩ་རྒྱུད་པདྨ་དྲ་བ། དེ་ལ་སོགས་པ་དེ་ནས་མདོ་དང་རྒྱུད་དང་བསྟན་བཅོས་དང་ལྷག་པར་དུ་དེ་ནས་རྙིང་མའི་གཏེར་ཕྱོགས་རྣམས་ནས་ཐུགས་རྗེ་ཆེན་པོ་གསང་བ་འདུས་པ་དང་། དེ་ནང་བཞིན་དུ་གུ་རུ་ཆོས་ཀྱི་དབང་ཕྱུག་ལ་སོགས་པ་རྣམས་དང་རིག་འཛིན་འཇའ་ཚོན་སྙིང་པོ། གཏེར་སྟོན་པདྨ་གླིང་པ་ལ་སོགས་པ་རྣམས་ཀྱིས་གཏེར་ཁ་ནས་ཐོན་པའི་བླ་རྫོགས་ཐུགས་གསུམ་གྱི་ནང་གསེས་འཕགས་པ་ཐུགས་རྗེ་ཆེན་པོ་དེ་གཟུངས་སྔགས་ཀྱི་ཕན་ཡོན་མཐའ་ཡས་པ་དེ་འདྲ་ཡོངས་སུ་གསུང་གི་ཡོད་རེད། དེ་ནང་བཞིན་དུ་རིག་འཛིན་ཆོས་རྗེ་གླིང་པའི་ཐུགས་རྗེ་ཆེན་པོའི་གཏེར་ཁ་ལས། ཉིན་གཅིག་ལ་མ་ཎི་ཁྲི་གཅིག་ཡོངས་སུ་བགྲང་བ་ཡིན་ན། བརྒྱ་ཡི་དམ་ཚིག་ཉམས་ཆག་དག་སོང་། སྟོང་གི་སྡིག་སྒྲིབ་འདག་པར་བྱས་སོང་། ཁྲི་ཡི་གང་ན་སྔོན་གྱི་ལས་ངན་འདག་ཡོངས་སུ་སོང་ནས། མ་ཎི་བརྒྱ་རེ་ཡོངས་སུ་བགྲང་བ་ཡིན་ན་ཉིན་གཅིག་གི་སྡིག་པ་ཡོངས་སུ་འདག་པར་བྱེད་པ་དང་། སྟོང་རེ་ཡོངས་སུ་འདོན་པ་ཡིན་ན་དམ་ཚིག་ཉམས་ཆག་ཡོངས་སུ་དག་པར་བྱེད་པ་དང་། ཁྲི་གཅིག་ཡོངས་སུ་འདོན་པ་ཡིན་ན་ཉིན་གཅིག་གི་སྡིག་སྒྲིབ་ལྷག་མེད་དུ་ཡོངས་སུ་འདག་པར་སོང་། བྱེ་བ་གཅིག་ཡོངས་སུ་འདོན་པར་བྱེད་ན་ས་ཐོབ་པར་ཡང་ཡོངས་སུ་སོང་ལ། དུང་ཕྱུར་གཅིག་དོང་གི་འཁོར་བ་དོང་ནས་སྤྲུགས་ཡོངས་སུ་སོང་ནས། དུང་ཕྱུར་གཅིག་བགྲང་བ་ཡིན་ན་འཁོར་བ་དོང་ནས་སྤྲུགས་ནས་འཕགས་པ་ཐུགས་རྗེ་ཆེན་པོའི་ཞིང་ཁམས་དུ་སྐྱེ་བ་དེ་འདྲ་ལ་སོགས་པའི་ཕན་ཡོན་མཐའ་ཡས་པ་གསུངས་པ་རེད། མདོར་ན་ཕྱོགས་བཅུ་དུས་གསུམ་གྱི་བདེ་བར་གཤེགས་པ་མ་ལུས་པ་མཐའ་དག་གི་ ཐུགས་རྗེ་སྙིང་རྗེ་ཆེན་པོ་རང་གཟུགས་གཅིག་ཏུ་བསྡུས་པ་ནི་འཕགས་པ་སྤྱན་རས་གཟིགས་ཡིན་ལ། དེའི་གཟུངས་སྔགས་ཡི་གེ་དྲུག་མ་བགྲངས་ན་ནི་ཕན་ཡོན་རྒྱུན་མཐའ་ཚད་མེད་པ་ཡིན་པས། དེས་ན་ལས་དང་པོ་པ་དང་འཇིག་རྟེན་ཕལ་པ་རྣམས་ཀྱིས་མ་ཎི་ཡོངས་སུ་བགྲང་བ་ཡིན་ན་དེ་ལ་ཆད་ལྷག་ཡང་མི་འགྲོ་ལ། སྔགས་ཡང་ཉུང་ཉུང་ཡོངས་སུ་ཡིན་ཀྱང་མི་ཤེས་པ་ཡང་མེད་ལ། དེས་ན་ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་འབྱུང་བར་བྱེད་པ་གསུང་མཆོག་ཡི་གེ་དྲུག་པའི་ཕན་ཡོན་དེ་འདྲ་ཡོད་རེད། དེ་ལྟར་ཐུགས་ལ་ངེས་པར་བྱེད། དེ་ནས་དགེ་བ་བསྔོ་བ་བྱས་ནས། དེ་ནས་འཇམ་དཔལ་དཔའ་བོ་ལ་སོགས་པའི་དགེ་བའི་སྨོན་ལམ་བྱེད་དགོས་ཀྱི་རེད། དེ་ལྟ་བུའི་བསྔོ་བ་དང་སྨོན་ལམ་ཡོངས་སུ་བྱེད་པ་ནི་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན་འདུག་གི། དགེ་བའི་རྩ་བ་རྒྱ་ཆེ་ཆུང་གང་དང་གང་ཡོངས་སུ་བསྒྲུབས་ན་མཇུག་བསྔོ་བ་བྱེད་པ་ཤིན་ཏུ་གལ་ཆེན་པོ་ཡིན་གྱི་རེད། བྱས་ནས་མཇུག་བསྔོ་བ་དམ་པས་ཡོངས་སུ་ཟིན་པ་ཡིན་ན་དགེ་བའི་རྩ་བ་མི་ཟད་པར་གོང་ནས་གོང་དུ་འཕེལ་བར་བྱེད་པ་མཇུག་བསྔོ་བ་ཡིན་པའི་ཕྱིར་ན། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེར་ལྷུང་བ། རྒྱ་མཚོ་མ་ཟད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོ་དགེ་བ་རྣམས། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད། ཅེས་ཡོངས་སུ་གསུངས་པ་ལྟར། དགེ་རྩ་སེམས་ཅན་གྱི་དོན་དུ་བསྔོ་བ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་ནང་པ་སངས་རྒྱས་པའི་ཁྱད་ཆོས་ཡིན་པའི་ཕྱིར་ན། དེ་ནས་དགེ་བ་འཛད་པ་ལ་རྒྱུ་བཞི་ཡོད་ཀྱི་རེད། སྤྱིར་དགེ་རྩ་བསྔོས་ན་འཛད་པ་དང་དགེ་རྩ་མ་བསྔོས་ན་འཛད་པ་དང་། དེ་ནང་བཞིན་དུ་དེ་ནས་དགེ་རྩ་ཁོང་ཁྲོ་སྐྱེས་ན་འཛད་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་དགེ་བ་ཟད་པ་ཡོད་ཀྱི་རེད། དེ་དགེ་བ་མི་ཟད་པར་བྱེད་པ་ལ་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་བྱས་ན། དགེ་བ་ལན་གཅིག་དཔེར་ན་མ་ཎི་ཚར་གཅིག་ཡིག་བརྒྱ་ཚར་གཅིག་བཏོན་པ་ཡིན་ན་དེ་བསྔོ་བས་ཡོངས་སུ་ཟིན་པ་ཡིན་ན། དེའི་དགེ་བའི་ཕན་ཡོན་གྱིས་གནས་སྐབས་སུ་ནད་ཞི་གདོན་ཞི་ཚེ་རིང་ནད་མེད། དེ་ནས་ཚེ་འདི་ལ་ཚེ་ཕྱི་མ་ལ་ལྷ་དང་མིའི་ལུས་རྟེན་གྱི་གོ་འཕང་ཐོབ། རིམ་པས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་བདེ་ནས་བདེ་བར་དུ་འགྲོ་བ་ལ་སོགས་པའི་དེ་ནས་ཕན་ཡོན་དཔག་ཏུ་མེད་པ་མདོ་རྒྱུད་བསྟན་བཅོས་མན་ངག་དྲི་མ་མེད་པ་རྣམས་ནས་ལེགས་པར་གསུངས་ཡོད་པས། དེ་ལྟར་ཐུགས་ལ་ཡོངས་སུ་ངེས་པར་ཞུའོ། དེ་ལྟར་བསྟན་པ་དམ་པའི་ཆོས་རིན་པོ་ཆེ་འཆད་ཉན་བགྱིས་པའི་དགེ་བའི་རྩ་བ་མ་ལུས་པ་མཐའ་དག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་པའི་གདུང་འདུན་ལན་གཅིག་གསུང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ། བསྟན་འཛིན་རྣམས་ཀྱི་བཞེད་པའི་དོན་ཀུན། མ་ལུས་སྐྱེ་དགུའི་འགལ་རྐྱེན་ཀུན་ཞི། ཕུན་ཚོགས།